བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ཡང་བསྐྱར་བསྐྱར་དུ་མཇལ་བ་ལ། ད་མ་མཇལ་ཡུན་རིང་ལ་ཞིག་ཡང་བི་ཌི་ཡོ་དེ་མ་བཟོས་རྒྱུན་རིང་པོ་འགྲོ་ཆགས་སོང་། ད་དེ་རིང་གཟའ་ལྷག་པ་ང་ནང་ལ་གུང་སེང་ཡིན་པ། ཨ་ནི་ཞོགས་ཀས་སྔ་པོ་ཡར་སླེབས་ནས་པཱ་ལགས་མ་ནང་སླེབས་ནས་ཨ་ནི་གྲ་སྒྲིག་འགྲོ་བཞིན། ད་དེ་རིང་གནམ་གཤིས་ཚ་ཤོས་འགྲོ་ཞིག་རེད་ཤག་ད་དེ་རིང་ད་ཚ་ཤོས་ལ་སི་འགྲོ་བཞིན་ཟེར་བ་ང་ཚོ་སྦེལ་ཇམ་ལ་ཡོད། དེ་རིང་གཟའ་ལྷག་པ་དེ་བྱས་ནས་ཨ་ནི་སྤུ་གུ་ཁྲིད་འདི་ཚོར་འགྲོ་བསམ་ས་གྲ་སྒྲིག་འགྲོ་བཞིན་ཡིན་པ། ད་གྲ་སྒྲིག་བྱེད་ཡ་འདི་ཞུ་གི་མ་བརྙན་ཐུང་ཅིག་བཟོས་འོ་བསམ་ས། ད་བརྙན་ཐུང་ད་ཚོར་འགྲོ་ཡ་ད་རྗེས་ལ་ཡིན་རོ། ད་ཡིན་ནས་འདི་གང་བཟོས་འོ་བསམ་ས་ག་རེ། རྒྱ་གར་གྱི་ད་ངེད་ཀྱི་ཊའི་ཊལ་ལ་རང་ཚོ་ཧ་གོ་གི་ད་རྒྱ་གར་འགྲོ་སོང་བྱོས་ར། འོ་འདི་གང་ལ་བཟོས་འོ་བསམ། འདི་མ་འགྲོ་སྔོན་ལ་ད་འདི་མ་བཟོས་སྔོན་ལ་དང་པོ་ཉིད་ལ་འདི་ལ་ངས་འགྲོ་ས་ད་ཁ་སང་བློ་ཕམ་མའི་སྐད་ཆ་ད་ང་རང་བློ་ཕམ་མའི་གར་འགྲོ་བྱུང་ས་ད་ཁ་སང་རྒྱ་རོམ་བྱས་མཇལ་ཁ་འགྲོ་ཡ་རག་མ་ས། ཁ་སང་ང་རྒྱ་གར་ནས་ཡར་སླེབས་ང་གུང་སེང་ཚང་མ་རྫོགས་ཡ་འགྲོ་ཞིག་ཁེལ་དེ་རྫོགས་འགྲོ་ཞིག་རེད། ང་ཚོ་ལོ་གི་གུང་སེང་ཞུ་ཡ་བྱོས་ར། དེ་གུང་སེང་རྫོགས་པ་འགྲོ་ཆགས་བསྡད་ཡོད་རེད། ཨ་ནི་ཡར་སླེབས་ནས་དགོངས་པ་ཡི་མེད་རྒྱུ་བྱས། ཝིག་ཨེན་འདི་ཁོ་རང་ལ་ལས་ཀ་བྱེད་དུས་ཚོད་འགྲོ་ཞིག་ཁེལ་ས། ཨ་ནི་རྒྱ་རོམ་བྱས་མཇལ་ཁ་འགྲོ་ཡ་རག་མ་ས། འདི་བློ་ཕམ་བྱུང་སོང་། ཡིན་ནའི་ད་ཡིན་ནའི་བི་ཌི་ཡོ་ལྟ་དུས་ཙང་ག་ལ་བློ་ཕམ་གཅིག་ག་རེ་འདུག་ལབ་ན། ད་སྙིང་རྗེ་རྒྱ་རོམ་བྱས་ད་དགུང་ལོ་ད་དྲེའུ་ཕེབས་ར། དགུང་ལོ་ཆེན་པོ་ཆགས་ཡོད་ར། ད་ནི་ད་དེང་ཁ་སང་དེ་མ་ལ་སྐད་ཆ་གོ་ཡ་ད་བརྙན་ཐུང་ལྟ་དུས་ཧ་གོ་ད། ཅིག་སྐད་ཆ་ད་རྒྱ་རོམ་བྱས་མ་བཀའ་སློབ་འགྲོ་ལ་ནས་ད་ཅིག་སྐད་ཆ་འགྲོ་མ་ད་ཞེ་ས་མ་ཞུ་སྐད་ཆ་འགྲོ་ཅིག་མ་བཤད་པ་ཡིན་ན་དཔེ་དཀའ་ལས་ཁག་རྒྱུ་འགྲོ་དང་ཨ་ནི་སྐད་ཆ་དཀྱིལ་མ་དཀྱིལ་མ་ལ་བརྗེད་ཀྱི་འདུག་གསུངས་ས། ད་དགུང་ལོ་ཆེན་པོ་སླེབས་ནས་རོ། ད་དེ་ཚོ་ང་ཚོ་བློ་ཕམ་མེད་འགྲོ་ཅིག་རོ། ད་སྤྱི་བཏང་ནས་ད་མཇལ་ཁ་ད་དེ་འདྲས་ད་མཇལ་ཁ་ད་སྐད་ཆ་ཁ་ཁ་ངེར་ད་འོ་ད་དབང་ད་དེ་འདྲས་ཚུགས་ཡས་དེ་ཚོ་ད། སྤྱི་བཏང་ད་ང་རང་བསམ་ཚུལ་ད་ར་ཕར་མ་ཕྱིན་ན་ཡག་གི་རེད་བསམ། ད་དགུང་ལོ་ཨེ་འདྲས་ཅིག་ཆེན་པོ་ཕེབས་ཚར་རེད། ད་དེ་ཞིག་རེས་ཤེས་ཀྱི་དུས་ཚོད་འགྲོ་ཞིག་རོ། ད་རྒྱ་རོམ་ཆེ་ལ་ད་ང་རང་བསམ་ཚུལ་འགྲོ་ཞིག་མཐོང་སོང་། དེ་ཁ་ཚིག་བི་ཌི་ཡོ་ལྟ་དུས་དཔེ་སེམས་པ་ཕམ་མེད་འགྲོ་ཞིག་འདུག་ཡོ། ད་འདི་འགྲོ་ཅིག་རེད་ཤག་ང་རང་ད་བསམ་ཚུལ་འོང་འགྲོ་འགྲོ་ཅིག་ཁ་ཚིག་བླ་མ་མཇལ་ཁ་འགྲོ་ཡ་རག་མ་ས་རྒྱ་རོམ་ཆེ་སུད་སི་ལ། ཨ་ནི་དེ་ཞིག་བློ་ཕམ་འགྲོ་ཞིག་བྱུང་སོང་། ད་འོན་ཏེ་འགྲོ་ཅིག་ང་རང་བསམ་ཚུལ་འགྲོ་ཅིག་ཡིན་ར། ཡ་ཨ་ནི་ངས་ད་རྒྱ་གར་སྒང་ལ་འགྲོ་ཡ་ག་ཅིག་སྐད་ཤེས་ར། ད་རྒྱ་གར་འགྲོ་ཡ་འདུག་རང་ཚོ། ད་སྤྱི་བཏང་ནས་རྒྱ་གར་ལ་འགྲོ་ཡ་ད་འདི་ད་མི་ཕལ་ཆེར་རྒྱ་གར་འགྲོ་གོ་ར། ད་ཧ་གོ་གོ་ར། འགྲོ་སོང་དེང་སང་ག་འདྲས་འགྲོ་གི་ཡོད་མེད། རྒྱ་གར་ལ་བེད་ཁོ་རང་ད་དེང་སང་ཡོད་ཡོད་གོང་ཆེན་པོ་ཆགས་ཚར་ཞུ་བ། ཟ་ཁང་ལ་འགྲོ་བ་ཡིན་ནའི་སོ་སོ་སྤུན་ཀྱག་དང་དེ་འདྲ་མཉམ་དུ་འགྲོ་བ་ཡིན་ན། ཉུང་ཤོས་ལ་ཉུང་ཤོས་ལ་ཡི་སྒོར་མོ་3000་དང་4000་སུ་འགྲོ་ཡ་འཇོ་ཨེ་འདྲས་རེད་འདུག་ད། ད་གལ་སྲིད་ནང་མི་མང་པོ་མཉམ་དུ་འགྲོ་ན་ད་འགྲོ་སོང་ཆེན་པོ་ཡིན་པ་ར། འོ་དེ་འདྲས་འགྲོ་ཅིག་རེད་ཤག་ཨ་ནི། སྔོན་མ་གི་རྒྱ་གར་བསྡད་མི་འདུག་གོང་ཁེ་བོ་རེད་བརྗོད་ར། འོ་དེ་འདྲས་མ་རེད་ཤག་ཨ་ནི་དཔེ་འགྲོ་སོང་ཆེན་པོ་ཆགས་ཚར་ཤག་ལས། ང་ད་དེ་ནི་མ་ནི་པེ་ཤ་ཨོ་སི་འགྲོ་ཞིག་ཁྱིན་འགྲོ་དུ་རྫོགས་ད་འདོད་ང་དེ་ནི་མ་ལ་ཨ་མ་ལ་བསྐུར་ད་ལན་པ། འོ་དེ་འདྲས་རོ་ཅིག་རེད། ད་པེ་ཤ་ག་ཚོད་ཁྱིན་མེད་ལ་བྱས་ན་ཡང་སྐྲག་ཏོག་ཧོ་འགྲོ་ཞིག་འདུག་ད་དེ་མ་ལ་བ་ཆ་ཞུ་ར། དེ་སུ་ད་ཡིན་ནས་འགྲོ་སོང་དཔེ་ཆེན་པོ་འདུག་ལས། ད་སྤྱི་བཏང་ནས་རྒྱ་གར་ལ་དཔེ་སྐྱིད་པོ་བྱུང་སོང་ད། ཡིན་ནས་ཡ་སོ་སོ་སྐྱིད་པོ་བྱུང་ར་བེད་ཁོ་རང་ཨ་ནི་མ་ཚོར་རེད་ཞུ། ཡར་ཡོང་དུས་ཙང་ག་ལ་ད་མི་འདྲ། ད་རྒྱ་གར་ཉི་མ་རྟག་པ་འཁྱམ་པ་འགྲོ་དེ་ང་ད་ཡོ་ཉི་མ་ད་གཅིག་པའི་མ་ཆེ་བ་འགྲོ་ཞིག་ལ་ནས་ད་འགྲོ་འགྲོ་བ་འགྲོ་ཞིག་དེ་ཨ་ནི་འདི་ང་ལ་ནི་ཁྱོ་ག་ཅིག་ནང་མི་དཔེ་མང་པོ་ར། ཨ་ནི་ཚང་མ་མཉམ་དུ་ང་ཚོ་འགྲོ་འོ་ད་ཅ་ལམ་འདི་གནས་མཇལ་ས་འགྲོ་མ་ན་ལི། མ་ན་ལི་འགྲོ་དུས་ཁྱེད་ཚོ་མཐོང་ས་ང་ཚོ་སྒང་ལ་འགྲོ་ཡ་ར་མ་ས་ག་ཤ་སྦག་པ་ལ། པའི་ལམ་ཁ་ཕྱི་ནང་ཚོ་ཆ་ཆེ་ས། ད་ཡིན་ནའི་འདི་ད་ཁྱད་མི་འདུག་ད་ཡིན་ནའི་མཚོ་པད་མ་ད་ང་ཚོ་ད་མང་པོ་འགྲོ་བསྡད་གོ་ར། ད་ལོ་སི་ད་ལྡེ་ར་ལྡུན་ལ་བུ་ཐུག་ཡས་ད་དེ་འདྲས་ཕྱིན། ཡར་མར་འགྲོ་འགྲོ་དེ་ར་ཊེ་རེ་ཝལ་རྐང་པ་མོ་ཊ་ད་བྷས་ད་དེ་འདྲས་འགྲོ་འགྲོ་དེ་ནི་མི་འདྲས། ཕ་གི་རྒྱ་གར་འདི་ཚོ་ད་འགྲོ་དགོས་ཡོད་བསམ་ནི་ཅིག་ཨེག་སའི་ཊིང་འགྲོ་ཕྱིན་ནི་མི་འདྲས་ཚོར་གི་མི་འདུག་ད་སྦེལ་ཇམ་ལ་ཡར་སླེབས་ར། ད་ཡར་སླེབས་དུས་ང་ཧབ་ཏ་གཅིག་གུང་སེང་འགྲོ་གི་ཡོད་ཡོ། ད་ལྷོད་ལྷོད་བསྡད་འགོ་ཚུགས་ར། ད་རེས་ཕྱིན་ད་ཞོགས་ཀས་ཏིས་ཕྱི་པོ་ཉལ་ཀ་ང་ཚོ་ལྷོད་ལྷོད་ཕྱིན་བསྡད་ར། ད་ནི་རྗེས་ཉི་མ་གཅིག་གཉིས་རྗེས་ལ་མི་འདོད། རྐང་པ་གང་ཙམ་མི་འདོད། ང་ཚོ་ལུས་རྩལ་མང་པོ་རྩེ་ཙང་རྐང་པ་ཆ་ཞིག་རྒྱག་གི་འདུག་འོ་དེ་འདྲའི་འགྲོ་ཚོར་གི་འདུག་མི་འདོད། རྐང་པ་ཡོད་དཀའ་ལས་རྐང་པ་ཡོད་དཀའ་ལས་ཁ་ཤས་ཆ་རྒྱབ་ཀྱི་གཟུགས་པོ་གང་ཙམ་ན་ཡ་འགོ་བཙུགས་ཡས་འཇོ། འོ་དེ་ཚོར་གི་འདུག་མི་འདོད། ལྷོད་ལྷོད་ཕྱིན་བསྡད་འགོ་ཚུགས་དུས་ཙང་ག་ལ་ནི་གཟུགས་རྒྱས་ཚང་མ་འགོ་བཙུགས་ཡས་འཇོ། བྱས་ན་རྒྱ་གར་ད་དཔེ་ཁོ་ར་སྐྱིད་དྲན་མི་འདོད། ཧ་གོ་གོ་མི་འདུག་ཡ། རྒྱ་གར་ལ་ཡོད་སྐྱིད་པོ་བྱུང་སོང་། ཨ་ནི་རྒྱ་གར་ལ་བེ་ད་ང་རང་གི་སྤྱི་བཏང་ནས་སབ་སི་ཀ་རའི་བར་ཨོ་སི་མང་པོ་ཐུག་སོང་ང་རང་ཡོད། ད་ད་ལོ་སི་ལ་བེ་ཐུག་སོང་། དྷ་རམ་ས་ལ་ལ་གཙུག་ལག་ཁང་དེ་མ་ཐུག་སོང་ཡ། མི་དེ་ལེགས་ད་ཡིན་རྗེས་བུ་མོ་རང་ང་ཅི་བི་ཌི་ཡོ་ལྟ་ཡོད་ད་དཔེ་ལྟད་མོ་ཆེན་པོ་འདུག་ལ་ལ་ངས་མང་པོ་འབྱོར་སོང་ང་རང་ཡོད། ངས་ད་དེ་གང་ལ་བརྙན་ཐུང་བཟོས་འོ་དེ་འདྲའི་བསམ་མེད་དེ་འདྲའི་ལས་བེ་རག་མ་སོང་ཡོད། ད་ཁོ་རྒྱ་གར་ལ་བི་ཛི་ས་དྲན་ཡོད། ཨ་ནི་འོ་དེ་གི་ད་ང་རང་སབ་སི་ཀ་རའི་བར་ཁ་ཤས་ཉིན་རྗེས་རྒྱ་གར་ལ་ང་ཐུག་ཚང་མར་ཐུགས་རྗེ་ཆེ་གནང་ཞུ་ཡིན། ཁ་ཤས་ལ་ག་ལིག་ཏུ་ཡོད་ཉིན་རྗེས་རང་ཉིད་དུ་མང་པོ་ལྟ་གི་དང་རང་སྤུ་གུ་གཉིས་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་ཨ་ལན་ཅིག་ཡོད་རང་ཨ་ནི་འདྲས་ལབ་དུས་སེམས་པ་དགའ་གི་འདུག་ཡོད་ཡ། འོ་དེ་འདྲས་འགྲོ་ཐུག་སོང་ཨ་ནི། ཁ་ཤས་ཀྱིས་སྙིང་རྗེ་ངའི་ཨ་མ་སྒང་ལ་སྐད་ཆ་དྲི་མཁན་མང་པོ་འདུག་ཡ། ཨ་མ་བརྙན་ཐུང་དེང་སང་བཟོ་གི་མི་འདུག་ཨ་ལབ་ནས་ལབ་མཁན་དཔེ་མང་པོ་འབྱོར་སོང་ཡ། ཨ་མ་ཏིས་ཕ་ས་ད་བཟོ་ཧོ་མ་རེད་ལབ་ནས་མི་ལབ་ཡིན་པ། ཨ་ནི་འོ་འདི་དེ་འདྲ་སྐད་ཆ་དྲིས། ཨ་འདི་ལབ་དུས་ཙང་ང་ཡང་སོ་སོ་སེམས་པ་སྐྱིད་པོ་བྱུང་གི་འདུག་ཨ་ཡ། ཨ་ནི་ཡང་ཡིན་ནའི་རྒྱ་གར་ལ་མི་སོ་སོ་ག་རེ་ལབ་ཡ། མི་མང་དཀྱིལ་མ་ལ་རྒྱ་གར་འགྲོ་ར། ང་ལ་འོ་དེ་བློ་ཁོག་དེ་ཡོད་མ་ར། དཔེ་འཚེར་གི་འདུག་འདི་འདྲ་ཅིག་རྒྱལ་བྱུང་ར། པབ་ལིག་དཀྱིལ་མ་ལ་རྒྱལ་ཞུ་དོ། གཙུག་ལག་ཁང་དེའང་སྡེ་བ་ལ་འགྲོ་ཡིན་ནའི་འདི་ལན་དེ་དཔེ་འཚེར་པོ་འདུག་ཅིག་ཡོད། འོ་དེ་བྱས་ནས་བརྙན་ཐུང་གྲ་རྒྱས་པོ་དེ་འདྲ་ཡང་ངའི་མི་མང་དེ་འདྲ་སྒང་ལ་ཞེ་དྲག་བཟོ་ཐུབ་ཡོད་མ་རེད། ང་རང་འདི་འདྲ་བི་ལོག་འགྲོ་འདོད་ནི་མ་ཤེས་ཡོད་ཅིག་འདི་འདྲ་ང་ལན་དཔེ་འཚེར་པོ་འདུག་ཡོད། ཡིན་ནའི་མི་མང་ཁ་ཤས་ཀྱིས་ཚུར་ལན་ནི་ལབ་ཀྱི་འདུག་ཡ། དཔེ་དགའ་བོ་བྱུང་སོང་ཡ། འདི་འདྲ་ལབ་ན་ཡང་ཏིས་ཤིག་ལྟ་ཉན་འདུག་ཨ་བསམ་མེད་ཅང་ཐུགས་རྗེ་ཆེ་ལབ་ལབ་བྱ་སོང་། འདི་འདྲ་དཔེ་སྐྱིད་པོ་འགྲོ་བྱུང་སོང་ཡ། འོ་འདི་བྱས་ར། ཨ་ནི་ཨེགས་པི་རི་ཡན་སི་གཞན་དག་ག་ལ་འོར་ད། ཨེགས་པི་རི་ཡན་སི་ད་ཡིན་ནའི་ང་མི་འདས་སྤྱི་བཏང་ནས་རྒྱ་གར་འགྲོ་དུས་ཙང་ང་ལ་ཨེག་སའིཊ་མེན་ཊི་ཨེ་འདྲ་གི་སླེབས་འཇོག་འོ་དེ་ང་སླེབས་མ་སོང་། ད་སྤྱི་བཏང་ནས་ག་ལ་ང་རང་ནང་མི་ཚང་མ་བསྡད་ཡོད་ར། དེ་ད་དེ་ཡིན་ས་རེད་ཡོ། ནས་ཕ་གིར་སླེབས་དུས་ད་དཔེ་སྐྱིད་པོ་བྱུང་སོང་། ད་ཡིན་ནའི་ཨེག་སའིཊ་མེན་ཊི་ཡོད་ཡོད་སླེབས་འཇོག་ཁ་ཤས་རྒྱ་གར་འགྲོ་ན་ཡོད་ཡོད་རྔམ་གྱི་འདུག་ཨ་ཡ། འོ་དེ་ང་ལ་ཅི་སླེབས་མ་སོང་ཡོ། ཞེ་དྲག་བེད་ཨེག་སའིཊ་མེན་ཊི་སླེབས་འཇོག་ར། འོ་འདི་སླེབས་མ་སོང་། ཨ་ནི་ལྡི་ལི་ད་མེན་པེ་ཤ་དོར་ས་ཆེ་ཤོས་ག་བ་རེད་ཟེར་ན་ལྡི་ལི། ལྡི་ལི་ལ་བསྡད་ན་ཡོ། པེ་ཤ་ག་འདྲས་དོར་ཡིན་མིན་ཧ་གོ་མི་འདུག་ད་ཟ་ཁང་ལ་ལྡི་ལི་བསྡད་ན་ནང་ལ་ཁ་ལག་བཟོ་ས་ཡོད་མ་རེད། ཟ་ཁང་ཡིན་པ་ར་ཞོགས་ཀས་ཉིན་གུང་དགོང་དག་ཞོགས་ཀས་ཉིན་གུང་དགོང་དག་ཡིན་པ་ར། ང་ད་ལྡི་ལི་ལ་ཁོ་རང་ལ་ལྡི་ལི་ལ་ཉི་མ་གསུམ་འགྲོ་ཞིག་བསྡད་ར། ལྡི་ལི་ཁོ་རང་ལ་ཨོ་སི་མང་པོ་དོར་སོང་ཡོད། མང་པོ་དོར་སོང་ཡོད། འདི་ག་ང་ཚོ་ཕྱུ་པ་དང་ཅིག་ག་རེ་ཚུར་རེ་འགྲོ་བཙེམ་བྱེད་ཡོད། ད་ཕྱུ་པ་ད་ཕྱུ་པ་ར་ད། ཙ་ག་ཅིག་ད་ཟ་ཡ་ཁོ་རང་ལ་ཡོད་བཟོ་འདུག་ཡོད། ཨ་ནི། ཅ་ལག་རྡོག་རྡོག་སྟོན་ཡ་ཡོད་མ་རེད། པེ་ཤ་ག་རེ་ལ་དོར་ཡིན་མེད་ཡོད། ང་ཡར་ཡོང་དུས་ཙང་ག་ད་ཡོད། ང་མི་ཁ་ཤས་རྒྱ་གར་ནས་ཡོང་དུས་ཅ་ལག་མང་པོ་འཁྱེར་སླེབས་འདུག་ང་ད་ཅ་ལག་ཅིག་འཁྱེར་མེད། ཅ་ལག་ཀ་ཀ་ཅིག་བས་ཡོད། མང་པོ་ཅིག་འཁྱེར་སླེབས་རག་མ་སོང་། གཞན་པ་ད་ང་ཀ་ཀ་ཅིག་ཡས་མང་པོ་འཁྱེར་རྩིས་ཡོད། ཅ་ལག་མ་ཤོམ་འདུག་ཡར་ཡོང་དུས། ཡེ་ཤེས་ཀྱང་ཅ་ལག་ད་ང་ད་ཡོད་སི་པན་རྐང་ཁ་ཤས་དང་ཀ་ཀ་ཅིག་རྐང་ཁ་ཤས་དང་འདི་མ་ཞིག་འཁྱེར་དགོས་རག་མ་སོང་། རྒྱ་གར་ནས་ཡར་ཡོང་དུས་མི་ཁ་ཤས་ཅ་ལག་མང་པོ་འཁྱེར་སླེབས་འདུག་ཡོད་ཁོ་རང་མ་རེད། ང་ལ་ད་ཅ་ལག་ཡར་ཡོང་དུས་སྤུ་གུ་གོས་ལོག་རེད་ཤག་མར་འགྲོ་དུས་སྤུ་གུ་གོས་ལོག་དང་རྔན་པ་སྤྲད་ཤག་ཡར་ཡོང་དུས་ཅ་ལག་མང་དྲགས་འདུག་བད་ཁོ་ར་སྒམ་འདི་ང་ལ་ང་ཚོ་ནང་མི་བཞི་ཡོད་ར། ཨ་ནི་ཅ་ལག་ཚ་རེ་ཚོ་རེ་མང་པོ་ཆགས་ཏེ་ཤི། དུག་ལོག་རྐྱང་རྐྱང་ཤག་ཨ་ནི་ཕ་གིར་གཡུག་ན་ནི་ཡང་དུག་ལོག་སྤུ་གུ་ལ་དགོས་ཡོད་ཀྱི་འགྲོ་བྱས། ཅ་ལག་མ་ཤོམ་ན་ང་རང་ཡི་དུག་ལོག་ཏིས་འགྲོ་བྱས་ཕ་གིར་རྒྱ་གར་ལ་བཞག་འོ་ཁྱེད་ས། ཅ་ལག་ཁོ་རང་ཡོད་མང་པོ་ཆགས་ཀྱི་འདུག་མི་འདས། ཨ་ནི་ད་འོན་ཏེ་རོ་རེ་ཤི་ད་རྒྱ་གར་ལ་འགྲོ་སོང་འགྲོ་ཡ་ཤོར་ར། ད་རང་སོ་ངའི་མེ་ནང་ད་ཨེགས་པེན་ཌི་ཅར་རུ་ལ་གོ་ར། ད་འདི་གང་འགྲོ་ཡ་གང་ལ་ཡོད་སོ་སོ་འགྲོ་སོང་ཁྱེད་ཚོ་བ་ཇེཊ་གང་འགྲོ་ཐུབ་ད་ཡ་བྱེད་ཐུབ་ཡ་ཡོད་རྒྱུ། ད་ཡིན་ནའི་ང་ནི་ཡང་བ་ཇེཊ་འགྲོ་ཞེ་དྲག་བྱེད་ཤེས་ངེས་དེ་མི་བ། དེ་ཞིག་ག་ལ་གི་རེད། ཅིག་མཐོང་ན་ཡང་ལག་པ་ཤང་པོ་འགྲོ་རྒྱུ་ཨ། འོ་འདི་འདྲ་འགྲོ་བཞིན་ང་རང་ཁེ་རེག་ཊར་ཅིག་དོ། ཨ་ནི་ཏིས་འདི་བརྟན་པོ་བྱེད་ཐུབ་ཡི་མི་འདུག་ཏིས་ཡོ། དེ་བཞིན་ང་ད་ཨོ་སི་མང་པོ་འགྲོ་ཅིག་དོར་སོང་ཡོ། ལཱསི་མི་ནིཊ་ལས་ད་ལྡི་ལི་ལ་ཏིས་འགྲོ་སོང་བཏང་ཡ་དགོས་ར། དེ་ནི་མ་བཏང་ནི་ང་པཱ་ལགས་ཨ་མ་ལགས་བསྐུར་ད་ལ་ཡིན་པ། ཨེ་འདྲ་རེད། ད་ནི་རྒྱ་གར་ལ་འགྲོ་ན་ཁྱེད་ཚོ་དཔེ་སྤྱི་བཏང་ནས་འགྲོ་ན་མི་འདུག་སོ་སོ་དཔེ་བ་ཇེཊ་སྒང་ལ་འགྲོ་ཐུབ་ན་ད་ཡག་པོ་འོང་ཟེར། ད་ཅིག་སོ་སོ་ཁ་ཤས་མི་ཁ་ཤས་དཔེ་པི་ལ་ནིང་ཁེ་བོ་འདུག་བ་ཇེཊ་བྱེད་སྟངས། ང་འགྲོ་སོང་འདི་ལ་འདི་བཏང་གི་ཡིན། འདི་ལ་འདི་བཏང་གི་ཡིན་ལབ་བརྗོད་ར། ད་བེད་ཁོ་ར་ལག་པ་རྐྱང་འདི་པི་ལ་ནིང་ཤེས་མེད་རྒྱུ་གང་འདུག་སུ་སུ་འགྲོ་ན་ད་པེ་ཤ་ཡུག་ཡུག་རྫོགས་འདུག་པེ་ཤ་བརྗེ་དུས་མི་འདུག་ཕར་བརྗེ་དུས་བས་མི་འདུག་ཚུར་ལ་ཨེ་འདྲ་སྤྲིག་འདུག་པེ་ཤ་ཡོད་ད་མ་ཟ་རྒྱ་གར་ཀ་རན་སི་དེ་ཡང་ག་ལེ་རེད། ང་ཚོ་སྒོར་མོ་500་ལོར་མང་པོ་འདུག་ལ་འབུམ་འབུམ་འགྲོ་ར། ད་དེ་ཚོ་ལག་པ་ཚུར་ར་དུས་ཡོད་ར་འདུག་ད། ཡང་ཟ་ཁང་དང་དེ་འདྲའི་འགྲོ་ནས་པའི་རྡོག་རྡོག་རྫོགས་འདུག་རྡོག་རྡོག་ཨེ་འདྲ་རེད་ཤི་ཡོ། ད་རྒྱ་གར་འགྲོ་སོང་འོ་འདྲ་རེད་འདུག་ད་འདི་ལས་ད་མི་འདི་ང་རང་ཚོ་ཡུ་རོབ་ནང་ལོགས་འཁྱམ་ན་མི་འདི་དྲང་པོ་བཤད་ཨེ་འདྲ་འགྲོ་ཡི་མ་རེད། ད་ཡུ་རོབ་ནང་ལོགས་ལ་སོ་སོ་གནམ་གྲུ་ཊི་ཀེ་ཊི་གནམ་གྲུ་ཊི་ཀེ་ཊི་ནི་ཁེ་བོ་པེར་སྒོར་མོ་100་དང་ལྷག་འགྲོ་རེད། དེ་འདྲའི་འགྲོ། ཕ་གི་ལ་སོ་སོ་འགྲོ་སོང་འགྲོ་ནས་ཧ་ལས་ནས་བཟའ་ཚང་མཉམ་དུ་སོ་སོ་ཀ་པལ་འགྲོ་འདྲ་མཉམ་དུ་འགྲོ་ཨེ་ནས། ངས་ཧབ་ཏ་གཅིག་ཟིན་ར་ཡུ་རོ་3000་ལས་ལྷག་འགྲོ་མ་རེད། ཨེ་འདྲའི་འགྲོ་སོ་སོ་བ་ཇེཊ་བྱེད་ཐུབ་ན་ཡོ། ཅ་ལག་འགྲོ་ཉོ་མེད་ན་ལ་གོས་དང་ཁྱ་མེད་དང་དེ་འདྲའི། ཨ་མ་རྒྱ་གར་དུ་ཡོད་རྫོགས་དུ་ཡོད། ཨོ་ཨ་ནི་ཕྱི་ལོགས་ལ་ཨའི་ཕོན་འདི་མི་འདི་ངས་ལ་ས་ད་རེས་གནམ་གཤིས་ཚད་པ་ཚ་བོ་འདུག་ལ་ས་ཕ་གི་ལ་ཨའི་ཕོན་འདི་བཙུགས་བྱ་དུས་ཨའི་ཕོན་བེད་ཁོ་ར་ཊེམ་པ་རེ་ཅར་ཨོ་ཝར་ཚ་བོ་ཆགས་ཤག་ལ་ཞི་ཡོ། ཨ་ནི་དང་པོ་ཨའི་ཕོན་ཀུལ་ཌའུན་བྱེད་འོ་ལ་ཞི་ནི་ཏིས་ཁྱོག་སི་རེ་ང་ཁྱོག་ཁྱོག་ཕི་རིཇ་ནང་ལྟ་བ་ལམ་སང་གྲང་མོ་ཆགས་སི་ཡོ། ཨ་ནི་བི་ཌི་ཡོ་ཨ་ན་འདི་ཀོན་ཊི་ནིའུ་འགྲོ་ཞུ་ཐུབ་ཤག་ཡོ། འདི་ལ་ཡ་ད་རྒྱ་གར་འགྲོ་སོང་ཡོད་ཡོད་ཆེན་པོ་འདུག་ལ་ཡ་ད་ཡོ། འགྲོ་ངེས་ཡིན་པ་ཡིན་ན་སོ་སོ་བ་ཇེཊ་འདྲ་བོ་ཕྱིན་མ་འགྲོ་ན་ད་བེད་དེ་ཡོད་ཡོད་ཡོད་འགྲོ་སོང་ཆེན་པོ་འགྲོ་འདུག་ཡ། ཨེ་འདྲ་རེད། ད་རིང་བརྙན་ཐུང་ད་རྒྱ་གར་སྒང་ལ་འགྲོ་སོང་འགྲོ་རྒྱུ་ཞིག་ད་ངས་པེ་ཤ་ང་ལ་ན་ཡང་ཅོག་སོང་ད་དེ་བཞིན་ལ་ཡ་མི་སྐྲག་པོ་འགྲོ་གི་རེད་ཤི་ཡོ། དེ་བཞིན་ན་ད་འགྲོ་སོང་ཆེན་པོ་འདུག་ཟེར་དེ་ལ་ཡ་བ། ཨ་ནི་བརྙན་ཐུང་ད་ག་རང་འགྲོ་གི་རེད་ད། ཨ་ནི་ནས་རྒྱ་གར་ལ་ཕི་ལིང་ཡིན་ནས་དཔེ་སྐྱིད་པོ་འདུག་ཕ་གི་སླེབས་ཙ་ན་དཔེ་སྐྱིད་པོ་འདུག་སོ་སོ་ད་ཅིག་ག་རེ་ཡིན་ནས་སོ་སོ། ག་རེ་གུང་སེང་སླེབས་རྒྱུ་འགྲོ་ཞིག་ར། ད་ཅིག་ལས་ཀ་དང་དེ་འདྲ་གི་ད་ག་རེ་ནས་སི་ཊེ་རེ་སི་ཡོད་མ་ར། ཅིག་ག་བ་ཡིན་ནའི་འཁྱམ་བསྡད་འགྲོ་ཞིག་ར། དེ་འདྲའི་འགྲོ་ཞིག་མ་ཤེས། ཨེ་འདྲ་འགྲོ་ཞིག་རེད་ཤག་ད་རྒྱ་གར་ལ་ཕི་ལིང་ད་ང་སྐྱིད་པོ་བྱུང་སོང་། ད་ཡིན་ནའི་ཡོ་སྐྱིད་པོ་མེད་མ་མ་ར། ད་སྐྱིད་པོ་ད་དཔེ་བྱུང་སོང་། གལ་སྲིད་ང་རང་ནང་མི་མཉམ་དུ་འགྲོ་ན་འདི་ལས་སྐྱིད་པ་བྱུང་ས་རེད། ད་ཡིན་ནའི་སྐྱིད་པོ་ད་དཔེ་བྱུང་སོང་། ཨ་ནི་པཱ་ལགས་མ་དང་ཚང་མ་ནང་མི་མཉམ་དུ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་པཱ་ལགས་མ་ཡིན་རྗེས་ཕ་གི་ལ་གང་དྲག་དྲག་བྱེད་ས་ཡིན་རྗེས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་རེས་བརྙན་ཐུང་ད་ད་ག་རང་འགྲོ་བཞིན། ཨ་ནི་ཨ་ལ་ཏི་ཆེ་ལ་ཁ་ལག་ཟ། ཨ་ནི་ཕྱི་དྲོ་ལ་མཚོ་འགྲམ་དུ་མར་སྤུ་གུ་སའི་ཀལ་བཏང་ག་ཏི་ཁྲིད་འགྲོ་བསམ་ས། ཨ་ནི་རྗེས་ཀྱི་བརྙན་ཐུང་ལ་གཅིག་གཅིག་ཕྱིན་ཡོང་། ད་རེས་བརྙན་ཐུང་ད་ག་རང་འགྲོ་བཞིན།